སྐྱབས་འགྲོ་སེམས་བསྐྱེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དངོས་གཞི་དེ་ནི་སེམས་མ་ཡེངས་པ་དེ་རེད། སྒོམ་ཟེར་མཁན་དེ་སྒོམ་གྱི་ངོ་བོ་དེ་དྲན་པ་ཟེར། ད་ཀྱང་ངོ་མ་ལ་ཡིན་པ་དྲན་པ་ཟེར། ད་དྲན་པ་ཟེར་མཁན་དེ་ཧ་གོ་བསྡད་མཁན་ཤེས་བསྡད་མཁན་དེ་ཡོད་རེད་བ། འོ་དེ་ལ་ཡ་གོམས་འདྲིས་བྱས་ནས། སྐབས་འགའ་ལ་ང་ཚོ་དེ་སོང་བ་རེད། སྒོམ་པ་མ་ཡིན་གོམས་པ་ཡིན། སྒོམ་མ་རེད། སྒོམ་ངོ་མ་སྒོམ་ཟེར་མཁན་དེ་གོམས་འདྲིས་ཐེབས་པའི། འདྲིས་པོ་ཡོང་ཡ་ཆེད་དུ་ང་རང་གི་སེམས་ལ་ང་རང་གི་འདྲིས་ཐུབ་ཡ། འོ་དེ་འདྲ་དེ་སྒོམ་ངོ་མ་དེ་དེ་རེད་གསུངས་པ་རེད་བ། དེ་ཡིན་ན་ད་གོམས་འདྲིས་བྱས་ནས་ང་རང་གི་སེམས་ལ་གོམས་འདྲིས་བྱས་ནས་དེ་འདྲ་བྱེད་ཡ་རེད། དྲན་པ་དེ་ལ་གོམས་འདྲིས་བྱེད་ཡ་རེད། ད་དེ་སྒོམ་དེ་ལ་ཞི་གནས་དང་ལྷག་མཐོང་ཟེར་ནས་གཉིས་ཡོད་རེད། ད་དེ་རིང་གཙོ་བོ་ཞི་གནས་དེ་ཞུ་གི་ཡིན། ལྷག་མཐོང་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་མཁན་དེ་ད་ཏིང་ངེ་འཛིན་སྒོམ་དེ་རེད། ལྔ་པ་དེ། ཕ་རོལ་ཏུ་ཕྱིན་པ་དྲུག་ཡོད་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་ནང་ནས་ལྔ་པ་དེ་བསམ་གཏན་ཞི་གནས་དེ་རེད། དྲུག་པ་དེ་ལྷག་མཐོང་རེད། ལྷག་མཐོང་། ལྷག་མཐོང་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད། རྗེས་མ་བཤད་བཤད། ད་ད་ལན་ཏིང་ངེ་འཛིན་སྒོམ་རྒྱག་ཡ་དེ་རེད་ད། ད་འདི་སྤྱིར་བཏང་གི་སྒོམ་གྱི་རིགས་མང་པོ་ཡོད་པ་ཡིན་དུས། ཡིན་ན་ཡང་ད་ད་ལན་ངས་ལས་སླ་པོ། ཨ་ནི་གོ་བདེ་པོ་གི་སྒོམ་ཅིག་མ་བཤད་ཡིན། ད་དེ་ལ་ཐབས་གསུམ་ཡོད་རེད། སྒོམ་གྱི་ཐབས་གསུམ། སྒོམ་གྱི་ཐབས་གསུམ་དེ་རིང་བཤད་ཡིན། དེ་ཡིན་ན་དང་པོ་དེ་དབུགས་ལ་དམིགས་པའི་ཞི་གནས། དེ་ནི་དབུགས་ལ་སེམས་གཏད་ནས་སྒོམ་རྒྱག་ཡ། གཉིས་པ་དེ། དེ་ནས་སེམས་ནང་ལ་ཡིད་བཟླས་སོང་བ་རེད། སེམས་ནང་ལ་ཅིག་འདོན་པ་ཅིག་འདོན་པའམ། བསྙེན་པ་བསགས་པའམ། དཔེར་ན་སྔགས་བགྲངས་ནས། ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་པ་སྔགས་བགྲང་བའམ། ཡང་ཚིག་ག་རེ་བཤད་ན་ཡང་འགྲིག་ཡོད། དེ་ཁ་བཙུམས་ནས་སེམས་ནང་ལ་འདོན་ཡ་ཡིད་བཟླས་ཟེར་མཁན་དེ་བྱས། དེ་ནས་གསུམ་པ་དེ། ད་ལྟ་དེའི་སྐབས་སུ་སྒྲ་ལ་སེམས་གཏད། ད་སྒྲ་ག་རེ་ཡོད་ན་འགྲིག་གི་རེད། དེ་འདྲ་ཅིག་སྒྲ་གང་ཡང་རུང་བ་ཨམ་ཅོག་གིས་ཉན་ནས་དེ་ལ་སེམས་གཏད། འོ་དེ་འདྲ་བྱས་ནས་རིམ་པ་གསུམ་བཤད་ཡིན། ད་དང་པོ་དེ་དབུགས་ལ་སེམས་གཏད་རེད། ད་དབུགས་ལ་སེམས་གཏད་ཟེར་འོང་དུས། ད་སྒོམ་གྱི་ངོ་བོ་དེ་ག་རེ། དྲན་གྱི་འདུག་མི་འདུག་སྒོམ་གྱི་ངོ་བོ་དེ་དྲན་པ་རེད་བ། དྲན་པ་ཟེར་མཁན་དེ་ཧ་གོ་བ་རེད་བ། ད་དབུགས་དེ་ཧ་གོ་ནས་བསྡད་པ་ཡིན་ན། འོ་དེ་སྒོམ་རེད་འགྲོ་གི་རེད། དབུགས་ཡར་འཐེན་དུས་འཐེན་གྱི་ཡོད་བསམ་འཐེན་པ་ཧ་གོ་བ་བྱེད། དབུགས་མར་བཏང་དུས་བཏང་གི་ཡོད་བཏང་བ་དེ་ཧ་གོ་བ་བྱེད། ད་དབུགས་ཡར་འགྲོ་གི་འདུག་མར་ཐང་སྟེང་སྣ་སྒོ་ནས་མར་ཐོན་འགྲོ། ཁ་ནས་ཐོན་ན་འགྲིག་སྣ་ནས་ཐོན་ན་འགྲིག་མཉམ་པོ་བཏང་ན་ཡང་འགྲིག་ཁྱད་པར་ཡོད་མ་རེད། དབུགས་མར་འདོན། དབུགས་ཡར་འཐེན། དབུགས་མར་བཏང་། འོ་བཏང་དུས་དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། དབུགས་མར་བཏང་དུས་བཏང་གི་ཡོད་པ་ཧ་གོ་བ། དེ་ག་རང་རེད། ལས་སླ་པོ་རེད་དོ། ད་ལྟ་ཁྱེད་རང་ཚོ་ལ་དབུགས་ཡོད་མེད། ཁྱེད་རང་ཚོ་ད་ལྟ་དབུགས་ཡོད་མེད། ཁྱེད་རང་ཚོ་ད་ཤི་ཡོད་རེད་ཤི་ཡོད་མ་རེད། ཤི་ཡོད་མ་རེད། ཤི་མེད་དུས་དབུགས་ཡོད་རེད། རེད་བ། ད་ལྟ་དབུགས་ཡོད་མེད། ཁྱེད་རང་ཚོ་ད་ལྟ་དབུགས་ཡོད་ན་ལག་པ་བརྐྱངས་ཤོག་ཁྱེད་རང་ཚོ་ད་ལྟ་མ་ཤི་ནས་དབུགས་བཏང་གི་འདུག་ན་ལག་པ་བརྐྱངས་ཤོག་ལག་པ་བརྐྱངས་ཡིན་པས། ཨོ། ད་ཁྱེད་རང་སྒོམ་བརྒྱབ་ཚར་བ་རེད། ལས་སླ་པོ་རེད་དོ། ཨོ། ཡིན་དང་ཡིན། ང་ལ་དབུགས་ཡོད། དབུགས་བཏང་གི་ཡོད་ཡ། ད་ལྟ་ཤི་མེད། དབུགས་ཡར་འཐེན་གི་ཡོད། དབུགས་མར་བཏང་གི་ཡོད། དེའི་སྐབས་སུ་དབུགས་ཧ་གོ་གི་འདུག་བ། དྲན་པ་དེ་ག་རང་རེད། ལས་སླ་པོ་མི་འདུག་ཕྱོགས་གཅིག་ནས་སྒོམ་ཟེར་མཁན་དེ་ལས་སླ་པོ་རེད། དཔེ་ལས་སླ་པོ་རེད། ཡིན་ན་ཡང་ལས་སླ་དྲགས་ནས་དཀའ་ལས་ཁག་པོ་ཆགས་སོང་བ། ཐག་ཉེ་དྲགས་ནས་མ་མཐོང་བ། དྲན་པ། ཤེས་པ། དེ་ང་རང་སེམས་དེ་ཐག་ཉེ་དྲགས་ནས་ང་རང་གིས་མ་མཐོང་བ། ལས་སླ་དྲགས་ནས་ཡིད་མ་ཆེས་པ། འོ་དེ་འདྲའི་གི་དཀའ་ལས་ཡོང་གི་ཡོད་རེད། མ་གཏོགས་ལས་སླ་པོ་རེད། འོ་ཡ། ད་ང་ཚོ་ད་ལྟ་མཉམ་དུ་སྒོམ་བརྒྱབ་ནས་བསྡད་ཡིན་ད། ད་གཟུགས་པོ་དྲང་པོ་བྱས་ནས་བསྡད། ལག་པ་དེ་པུས་མོ་སྒང་ལ་དེ་ནས་མཉམ་དུ་བཞག་ན་ཡང་འདྲ། ལག་པ་དེ་པུས་མོ་སྒང་ལ་བཀབ་ན་ཡང་འགྲིག་རེད། དེ་འདྲ་བྱས་ནས་དེ་མིག་བཙུམ་ནས་བསྡད་ཤོག་ཨ། ད་གཟུགས་པོ་ལྷོད་ལྷོད་བྱས་ནས་གཟུགས་པོ་ནང་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ད་དབུགས་ལ་སེམས་གཏད་ཤོག་ཨ། ད་དབུགས་འཐེན་གྱི་ཡོད། དབུགས་འཐེན་དུས་འཐེན་པ་ཧ་གོ་བ་བྱེད། མར་བཏང་དུས་བཏང་བ་ཧ་གོ་བ་བྱེད། དབུགས་དེ་ཁ་ནས་བཏང་ན་ཡང་འགྲིག་རེད། སྣ་ནས་བཏང་ན་ཡང་འགྲིག་རེད། ཁ་སྣ་གཉིས་ཀ་མཉམ་དུ་འགྲོ་གི་འདུག་ན་འོ་དེ་ག་རང་མཉམ་དུ་བཏང་ན་ཡང་འགྲིག་གི་རེད། དབུགས་དེ་ཅིག་ཡིན་གཅིག་མིན་གཅིག་དབུགས་རིང་པོ་བཏང་ཡ་དང་དབུགས་ག་ལེ་ག་ལེ་བཏང་ཡ་ལ་སོགས་པ་གང་ཡང་བྱེད་དགོས་མ་རེད། དབུགས་ཁོ་རང་ག་རེ་ནམ་རྒྱུན་དབུགས་ཁྱེད་རང་བཏང་གི་རེད་བ། ནམ་རྒྱུན་དབུགས་ཡར་མར་ག་འདྲས་འགྲོ་གི་འདུག་ན་འོ་དེ་རང་བཞག་བཞག་ན་འགྲིག་གི་རེད། ཡང་དབུགས་དེ་ག་ལེ་ག་ལེ་ལྷོད་ལྷོད་རེད་སོང་ན་དེ་ཡང་འགྲིག་རེད། ཡང་དབུགས་ཡར་བཏང་ཡོང་དུས་ང་རང་གི་དབུགས་སྒྲ་དེ་ང་རང་གོ་གི་འདུག་ན་དེ་ཡང་འགྲིག་རེད། ཡང་དབུགས་དེ་མགྱོགས་པ་མགྱོགས་པ་རེད་སོང་ན་དེ་ཡང་འགྲིག་རེད། དབུགས་ཐུང་ཐུང་ཆགས་སོང་ན་དེ་ཡང་འགྲིག་རེད། དོན་དག་ག་རེ་ཡིན་ན་འགྲིག་རེད། གཙོ་བོ་དེ་དྲན་པ། དྲན་པ་ཟེར་དུས་དབུགས་ཧ་གོ་བ། དབུགས་ཡར་འཐེན་དུས་ཡར་འཐེན་པ་ཧ་གོ་བ། མར་བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་དབུགས་ལ་སེམས་གཏད་པའི་སྐབས་སུ་སེམས་ནང་ལ་རྣམ་རྟོག་མང་པོ་ཤར་གྱི་རེད། ཅིག་འགྲོ་ཁ་ལྟ་བུ་ཡིན་ན་ཁ་ལག་འདྲ་མི་འདྲ་ཤར། ལས་ཀ་དེ་འདྲ་ཡིན་ན་ལས་ཀ་མང་པོ་སེམས་ནང་ལ་དྲན། ཁ་སང་ད་གིན་སྔོན་མ་བརྗེད་སོང་ཡིན་ལས་ཀ་དེ་ཚོ་ལམ་སང་དྲན། ཨོ། ད་དྲན་སོང་། ད་སྒོམ་རྒྱག་དགོས་ཡིན་ན། ཡར་ལངས་ནས་ལས་ཀ་བྱེད་དགོས་ཡིན་ན་བསམ་པ་འདྲ་བོ། ད་ག་རེ་ཤར་ན་ཤར་བཅུག་ཨ། འདྲ་མི་འདྲ་སེམས་ནང་ལ་ག་རེ་དྲན། ཡང་སེམས་པ་སྐྱིད་པོ་མེད། ཞེ་སྡང་ལངས། ཁོང་ཁྲོ་ལངས། འོ་དེ་འདྲ་བྱུང་ན་ཡང་འདྲ། ཡང་གཅིག་སེམས་པ་དེ་གཅིག་དགའ་བོ་སྐྱིད་པོ་ལྷོད་པོ་བྱུང་ན་ཡང་འདྲ། ག་རེ་བྱུང་ན་བྱུང་བཅུག་འདྲ་མི་འདྲ་ག་རེ་དྲན་ན་ཡང་དྲན་བཅུག་ཨ། གཙོ་བོ་དེ་ག་རེ་ཟེར་ན་དབུགས་དེ་རེད། དབུགས་དེ་མ་བརྗེད་པ་བྱས་ནས་བསྡད་དགོས་རེད། ཁྱེད་རང་དབུགས་དེ་མ་བརྗེད་པ་བྱས་བསྡད་ན། དེ་ནས་སེམས་འདྲ་མི་འདྲ་ག་རེ་དྲན་ན་ཡང་དྲན་བཅུག་ཡིན་ན་ཡང་དབུགས་དེ་ཡུན་རིང་པོ་སེམས་པ་གཏད་ཐུབ་ཀྱི་མ་རེད་ཁོ། ལམ་ཙམ་ལམ་ཙམ་སོང་བ་རེད། སྐད་ཅིག་སྐད་ཅིག་གཅིག་གཉིས་ཙམ་གཅིག་གཉིས་ཙམ་དབུགས་དེ་དྲན་ཡང་བརྗེད། དབུགས་དྲན་ཡང་བརྗེད། དབུགས་དེ་དྲན་ཡང་བརྗེད། དེ་འདྲ་བྱེད་ཀྱི་རེད། དེ་ཡང་འགྲིག་གི་རེད། གང་ཡང་སྐྱོན་གྱི་མ་རེད། དེ་ལ་ཡང་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད་དེ། གྲངས་མང་པོ་ཡང་བསྐྱར་ཡང་བསྐྱར་དབུགས་ལ་སེམས་གཏད་པ་བྱེད་ཨ། ཨོ་ཡ། ད་ག་ལེ་མིག་ཕྱེ་ནས་སེམས་པ་ལྷོད་ལྷོད་བྱས་ཏེ་བསྡད་ཤོག་ཨ། ཨོ་ཡ། ད་ག་འདྲ་བྱུང་སོང་། ལས་སླ་པོ་འདྲ་འདུག་དཀའ་ལས་ཁག་པོ་འདྲ་འདུག་དངོས་གནས་བྱས་ན་ལས་སླ་པོ་རེད། དཀའ་ལས་གང་ཡང་ཡོད་མ་རེད། དབུགས། ཁྱེད་རང་ལ་དབུགས་ཡོད་རེད་བ། ཤི་མི་འདུག་དབུགས་ཡོད་པ་དེ་དབུགས་ཡོད་པ་ཧ་གོ་བྱས་ནས་འདི་ལ་མ་ཡེངས་པ་བྱས་བཞག་ན་དེ་ག་རང་རེད། སྒོམ་དེ་ག་རང་ལས་སླ་པོ་རེད། འོ་དེ་འདྲས་བྱས་ནས་སྒོམ་པ་ཡིན་ན། དེ་ནས་དང་པོ་སྒོམ་རྒྱབ་དུས་སྐབས་འགའ་ལ་རྣམ་རྟོག་མང་རུ་འགྲོ་སོང་བ་འདྲ་བོ་ཅིག་སེམས་པ་དེ་མི་དྲན་དགུ་དྲན་མི་བསམ་དགུ་བསམ་མང་རུ་འགྲོ་བསྡད་པ་འདྲ་བོ་དེ་ནས་ཡོང་སྲིད་དེ་རྟགས་ཡག་པོ་རེད་སོང་བ་རེད། དེ་ནས་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ་ཉམས། ཉམས་དང་པོ་དེ། དེ་ནས་ག་ལེ་ག་ལེ་སེམས་པ་དེ་ཅིག་ཞི་བ་ལྷོད་པོ་དབུགས་ལ་སེམས་ཡུན་རིང་པོ་གཏད་ཐུབ་མཁན། རྣམ་རྟོག་འདྲ་མི་འདྲ་ཡོང་ན་ཡང་གང་ཡང་མི་སྐྱོན་པ། གང་ཡང་སྐྱོན་གྱི་མ་རེད། དེ་ནས་ག་ལེ་ག་ལེ་ཞི་བ་བདེ་བ་གསལ་བ་ག་ལེ་ག་ལེ་དེ་ནས་ཆགས་ཡོད་རེད། འོ་ཡ། ད་དེ་དབུགས་ལ་སེམས་གཏད་ཡ་རེད།